མི་མང་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཚང་མས་མཁྱེན་གྱི་ཡོད་རེད། རྒྱ་ནག་ཝུ་ཧན་ནས་ཁྱབ་པའི་ནད་ཡམས་འདི་ད་འཛམ་གླིང་ཡོངས་ལ་ཁྱབ་བྱས། ཐོག་མ་རྒྱ་ནག་བྱས། རྗེས་སུ་ཡུ་རོབ་ཁོངས་ལ་ཛ་དྲག་ཆགས། ད་ལྟའི་ཆགས་བསྡད་ཡོད་རེད། ད་ཕྱིས་སུ་ཨ་རི་ཁོངས་ལ་ཛ་དྲག་ཆགས་བསྡད་ཡོད། འདི་སོང་ཙང་ངས་གནད་དོན་བཞི་ཙམ་སྒང་ལ་བཀའ་མོལ་ཞུ་ན་བསམ། གཅིག་འདི་ནིའུ་ཡོག་བྱས། དེ་ནས་ད་རྒྱ་གར་གྱི་གནས་སྟངས་བྱས། ཨ་ནི་གསུམ་པ་འདི་ད་ཕྱི་རྒྱལ་ནས་ཕེབས་པའི་བོད་རིགས་ཚོ་གི་གནས་སྟངས་དང་། དེ་ནས་དགུང་ལོ་བགྲེས་པ་དང་གཞོན་སྐྱེས་དང་། དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་ལ་ངེད་ཀྱི་དགོངས་ཚུལ་གཅིག་གཉིས་ཞུ་ན་བསམ་སོང་། དང་པོ་འདི་ད་ཨ་རི་ཡོངས་ནང་ལ་ད་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བྱས། འདས་གྲོངས་སུ་འགྲོ་མཁན་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་གོ་ཐོས་ལ་ཨ་ནི་ད་ནིའུ་ཡོག་ནང་ད་ཛ་དྲག་ཤོས་ཆགས་བསྡད་ཡོད་རེད། ཨ་རི་ནང་ལ། ད་འདི་ནས་ཨ་ནི་བོད་མི་ནང་ལ་ཡང་ནད་ཡམས་ཁྱབ་བྱས། ཨ་ནི་སྨྱུང་གནས་དང་འདས་གྲོངས་སུ་འགྲོ་མཁན་གཅིག་བྱུང་ཤག་དགུང་ལོ་80་བྱེད་མཁན་ཅིག་བྱུང་ཤག་དེ་ངས་མཚན་འདི་སྨོས་མ་དགོས་པ་བྱས། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུ་ཡས་དེ་ཡིན། ཨ་ནི་སྨྱུང་གནས་ཡང་འགའ་ཤས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། འདི་གའི་ཚང་མ་ལ་ཐུགས་སྨོན་གནང་རོགས་གནང་། གཞི་རྩའི་ད་ངས་ཞུ་ཡས་གཙོ་བོ་འདི་སྨན་ཞབས་པ་ཨ་ནི་16་གཡས་གཡོན་ཅིག་སེལཕ་ཀོ་རན་ཊིན་བྱེད་ཀྱི་རེད་པ། སོ་སོ་ཟུར་བཅད་བྱས་བྱས་བཞུགས་བྱས། ཨ་ནི་ད་གང་ཟེར་ན་ད་སྨན་ཞབས་པ་ཡིན་དུས་ཀ་སྨན་ཁང་ལ་ཡང་སེ་ཕེབས་དགོས་དུས་སྐབས་ལ། ད་སྨན་ཁང་ནང་ལ་ནད་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་དུས་སྐབས་ལ། ད་འགོ་ནད་འདི་འགོ་ཡས་ཀྱི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འགའ་ཤས་ལ་འགོས་པ་བྱུང་ཤག་ཨ་ནི་འགོས་བྱས་ཨ་ནི་ཡང་དྲག་པ་བྱུང་ཤག་འགའ་ཤས་ཡང་ད་ལྟ་འགོས་བྱས་ཨ་ནི་ཡང་གནས་བསྡད་པ་བྱུང་ཤག་ཡིན་ནའི་ཡང་སྨན་ཞབས་པ་16་ཚང་མ་ཨ་ནི་སྙུང་ཤག་ཅེས་ཞུ་གི་མེད། ཡིན་ནའི་ཡང་ཁོ་རང་ཚོ་ཟུར་བཅད་བྱས་བཞུགས་བསྡད་ཡོད་ས་རེད། འདི་ཡིན་དུས་སྐབས་ལ་ནི་ཁོང་རྣམ་པ་ཚང་མས་ལ་ནི་ག་སོ་གང་ཚང་མས་ཀྱི་ད་ཐུགས་སྨོན་གནང་ཡ་རེད། སྨོན་ལམ་རྒྱག་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཙོ་ཆེ་ཤོས་ད་གཞི་རྩའི་ད་སྨན་པ་དང་སྨན་ཞབས་པ་ཚང་མ་ལ་ཞུ་ཡ་ཡིན། དམིགས་བསལ་ད་བོད་པའི་སྨན་པ་དང་སྨན་ཞབས་པ་དང་སྨན་ཁང་ཕྱག་ལས་གནང་མཁན་ཚང་མས་ཧ་ལས་པའི་ག་སོ་རེད། འགན་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། ཆོས་ཕྱོགས་ཐོག་ནས་བརྩིས་པ་ཡིན་ན་དུས་རྟག་ཏུ་ང་ཚོས་ཀྱི་བྱམས་སྙིང་རྗེ་བྱམས་སྙིང་རྗེ་བྱས་བྱས་ཞུས་བསྡད་དེ། ད་སྨན་ཞབས་པ་དང་སྨན་པ་ཚོ་གི་ལག་བསྟར་རང་གནང་བྱས། ད་ལན་ན་ཚ་འདི་འགོས་ནད་རེད། འགོས་ཡས་ཀྱི་ཉེན་ཁ་ཡོད་རེད་དེ། ཡིན་ནའི་ཡང་ཨ་ནི་ཉེན་ཁ་ལ་མ་ལྟོས་པའི་ཐོག་ནས་ཨ་ནི་སྨན་ཁང་ལ་ནི་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཕེབས་བྱས། ཨ་ནི་ནད་པ་ཚོ་ལ་ཞབས་ཕྱི་ཞུ་ཡ་འདི་བསྔགས་བརྗོད་བྱེད་འོས་པའི་གི་རྣམ་པ་ཚོ་གི་འགན་ཁུར་བཞེས་དགོས་རེད་ཅེས་ཞུ་ཡ་ཡིན། མི་གཅིག་ཡིན་པའི་ཆ་ནས་ཡིན་པ་ཡིན་ན་བཟང་སྤྱོད་ཐོག་ནས་ཕྱག་ལས་གནང་གི་ཡོད་པ། སྨན་ཞབས་པ་ཡིན་པའི་ཆ་ནས་ད་འགན་འཁུར་གི་ཡོད་པ་འདི་ཧ་ལས་པའི་གཟི་བརྗིད་ཆེན་པོ་རེད། འདི་སོང་ཙང་ཨ་ནི་སྙིང་ཐག་པ་ནས་ད་བོད་མི་གི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་ཨ་ནི་བོད་པའི་གི་སྨན་པ་དང་སྨན་ཞབས་པ་ཚོ་ལ་ད་ལྟ་བར་དུ་ཧུར་ཐག་བར་ཐག་ཨ་ནི་སྐུ་ངལ་ཡོད་བཞིན་དུ་ཉེན་ཁ་ཡོད་བཞིན་དུ་འགན་ཁུར་བཞེས་བྱས་ཨ་ནི་སྨན་ཁང་ལ་ཕེབས་བྱས་ཞབས་ཕྱི་ཞུས་པ་འདི་ནིའུ་ཡོག་གཙོས་པའི་ཨ་རི་ཡོངས་ཡུ་རོབ་ཡོངས་འཛམ་གླིང་ག་བ་ཡོད་པ་ཡིན་ནའི་རེད། ད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་ཨ་ནི་བསྔགས་བརྗོད་ཚད་མཐོ་པོ་ཞུ་ཡ་ཡིན། འདི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། ད་ག་ནང་བཞིན་བྱང་ཨ་རི་གཙོས་པའི་ཡུ་རོབ་བོད་པ་ཡོད་ས་ཚང་མ་ལ་སྤྱི་མཐུན་ཚོགས་པ་གིས་ཨ་ནི་གཅིག་ཕན་གཅིག་གྲོགས་བྱས་བྱས་འགན་ཁུར་ཧ་ལས་པའི་བཞེས་གནང་གི་འདུག་དེ་གས་མུ་མཐུད་ནས་བཞེས་རོགས་གནང་། ཨ་ནི་ང་ཚོ་གང་ཟེར་ན་ང་ཚོ་བོད་པའི་མི་འབོར་དེ་ཉུང་ཤས་ཅིག་ལས་མེད་ཡོང་དུས་ག་ལ་ཨ་ནི་ང་ཚོའི་ནང་ཁུལ་ལ་གཅིག་ཕན་གཅིག་གྲོགས་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གང་དུས་རྟག་ཏུ་གོང་ས་མཆོག་ནས་བོད་མི་ཚོ་མ་འདྲ་ཅིག་ཡོད་ད་བྱས་བྱས་གསུངས་པ་ནང་བཞིན་ཨ་ནི་ང་ཚོ་ད་ལན་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཛ་དྲག་གནད་དོན་ཆགས་པའི་སྐབས་ལ་ང་རང་ཚོ་སྤྱི་ཚོགས་ཉུང་མཐའ་ལ་གཞན་ལ་ཨ་ཅང་ཅང་གནང་ཐུབ་ན་ཨ་ཅང་ཅང་། ང་རང་ཚོ་ད་ཅི་ཡོད་རེད་བ། རང་ལས་གཞན་གཅེས་བྱས་ཀྱི་དུས་རྟག་ཏུ་ང་ཚོའི་ད་ནང་ཆོས་ནི་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ད་གསུངས་བསྡད་ཀྱི་ཡོད་རེད་བ། འདི་ནང་བཞིན་བྱས་བྱས་ཨ་ནི་སྤྱི་མཐུན་ཚོགས་པ་ཚོ་གིས་ཨ་ནི་ཕྱག་ལས་ཧུར་ཐག་པ་ད་གནང་རོགས་གནང་། ད་ལྟ་བུ་གནང་བཞག་པ་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་སྨན་ཞབས་པ་ཚོགས་པ་རེད། ཨ་ནི་དང་བླངས་ཀྱི་ཨ་ནི་དེ་འདྲའི་ཁ་སོ་སྨན་ཞབས་པ་གཙོས་པའི་དེ་གས་ལ་ཅིག་སེམས་ཁམས་ཐོག་ནས་སྐུ་ངལ་འཕྲད་པ་ཡིན་པ་ཡིན་ན། ཨ་ནི་བཀའ་བསྡུར་གནང་ས། ལམ་སྟོན་ཞུ་ས། ཨ་ནི་དགེ་བཤེས་གཙོས་པའི་བླ་མ་ཁག་དེ་འདྲའི་གི་ཨ་ནི་ག་སོ་རེད། སོ་སོ་བོད་པ་ཡིན་པའི་ཆ་ནས་བསམ་ཚུལ་བརྗེ་ལེན་བྱེད་ནའི་རེད། ཨ་ནི་སེམས་གསོ་བཏང་ཡ་ཆེད་དུ་བཀའ་བསྡུར་གནང་ས་དེ་འདྲའི་གི་གོ་སྒྲིག་གནང་གི་ཡོད་ས་རེད། འདི་གའི་ཚང་མ་ལ་ནི་མུ་མཐུད་གནང་རོགས་གནང་ཞེས་བྱས་བསྔགས་བརྗོད་དང་སྦྲགས་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་ང་ཚོ་དེ་ད་དགུང་ལོ་བགྲེས་པ་མང་པོ་ཅིག་ལ་ད་ད་ལན་ སྤྱི་ཡོངས་ནས་ཉེན་ཁ་ཆེ་ཤོས་དེ་དགུང་ལོ་བགྲེས་པ་ཚོ་ལ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་སྨན་ནི་མེད་པ་བྱས། སྨན་ཐོག་བཅོས་ཐབས་མེད་པ་བྱས། ད་དེ་ལ་རྒྱུ་ཐོག་ནས་དམག་ཐོག་ནས་འདི་ནད་ཡམས་འདི་ལ་ནི་བཏུལ་ཐབས་ད་ལྟའི་ཆ་ལ་མེད་ཡོང་དུས་སྐབས་ལ་སེམས་ཁམས་ཐོག་ནས་སེམས་ཁྲལ་ཆེན་པོ་ཡོང་གི་ཡོད་དུས་སྐབས་ལ་ནི་དགུང་ལོ་བགྲེས་པ་མང་པོ་ཞེ་པོ་ཅིག་ཆོས་སེམས་ཚ་པོ་ཡོད་དུས་སྐབས་ལ་ང་ཚོའི་བོད་ཀྱི་བརྙན་འཕྲིན་བརྒྱུད་བྱས་བླ་ཆེན་རྣམ་པ་ལ་འབོད་སྐུལ་ཞུས་བྱས། ཨ་ནི་བླ་ཆེན་རྣམ་པ་ཚོ་གིས་ད་ཆོས་ཕྱོགས་ཐོག་ནས་ཨ་ནི་སེམས་ཁམས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་གནང་རོགས་གནང་ཞེས་བྱས་རེ་འདུན་ཞུས་པ་ནང་བཞིན་བོད་ཀྱི་ཨ་ནི་བརྙན་འཕྲིན་ནང་ལ་ཨ་ནི་བླ་ཆེན་རྣམ་པ་རིམ་པ་ཕེབས་བྱས། ཨ་ནི་སྐར་མ་10 15 20་བྱས་པའི་གི་ཨ་ནི་བཀའ་སློབ་རིམ་པ་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་དང་། འདི་གིས་ད་དགུང་ལོ་བགྲེས་པ་ཚོ་ལ་ངེས་པར་དུ་གསན་རོགས་གནང་། འདི་གིས་ཏན་ཏན་རང་རྣམ་པ་ཚོ་ལ་ནི་ཐུགས་ཕན་གསོས་ཀྱི་རེད་བྱས་བྱས། འདི་ཨ་ནི་ཐུགས་ཕན་གསོ་ཡའི་ཆེད་དུ་ང་རང་ཚོ་གིས་ནི་གོ་སྒྲིག་བྱས་བཞག་པ་འདི་འདྲ་ཅིག་ཡིན། སྤྱི་ཡོངས་ནས་ད་དགུང་ལོ་བགྲེས་པ་ཚོ་ལ་ནི་སོ་སོ་ཕ་མ་སྤུན་ཀྱག་ཡིན་པ་ཡིན་ནའི་རེད། ད་ལྟའི་དུས་ཚོད་སྐབས་ལ་ད་ཞལ་པར་ཅིག་ནས་ཡང་ཡང་སེ་ཕུལ་ཡ་དང་། ཨ་ནི་པཱ་ལགས་ཡིན་ནའི་ཨ་མ་ལགས་ཡིན་ནའི་རེད། སྤོ་ལགས་ཡིན་ནའི་རྨོ་ལགས་ཡིན་ནའི་རེད། བདེ་པོ་ཡིན་པས་ཟེར་བ། ཨ་ནི་ག་འདྲ་གནང་གི་ཡོད་བྱས་བྱས་ཨ་ནི་ཡང་སེ་ཞལ་པར་ཕུལ་ཡ་དང་བཀའ་མོལ་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གང་ཟེར་ན་ད་ཁོ་རང་ཚོ་ལ་ཅིག་སོ་སོ་ནང་མི་ཡོད་བཞག་པ་འདི་གས་ཀྱིས་ད་ལྟའི་དུས་ཚོད་ལ་བཀའ་མོལ་གནང་ཡ་དང་འབྲེལ་བ་གནང་ཡ་ག་ཚོད་མང་ང་བྱས་པ་ཡིན་ནའི་ཡང་སེམས་ཁམས་ཐོག་ནས་ཕན་གྱི་རེད་ཅེས་ཞུ་ཡ་ཡིན། དེ་ནས་ང་ཚོ་དེ་འཕྲོད་བསྟེན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་ད་ལྟ་ཨེམ་ཆི་རྟ་མགྲིན་ལགས་ནས་ལྷ་སྨན་པ་རྟ་མགྲིན་ལགས་ནས་ཨ་ནི་ག་རེ་ཟེར་དགོས་རེད། དགོངས་འཆར་ཕུལ་བ་ནང་བཞིན་བྱས་བྱས་སྨན་ཁག་ལྔ་དྲུག་ཙམ་ཡོད་པ་ཅིག་དེ་གས་ང་ཚོས་ཁ་སང་ངོ་ཕུལ་གྱི་ཡོད་ཞུས་པ་དེ་ཕུལ་ཡ་འགོ་ཚུགས་ཚར་བ་ཡིན། དེ་གིས་ཏན་ཏན་རང་ཨ་ནི་ཅིག་གཉིད་མ་ཁུག་ཡ་བཟོ་འདྲ་དེ་འདྲ་དང་། ཨ་ནི་ཡང་གཟུགས་པོ་ཐང་ཆད་ཡ་བཟོ་འདྲ་དེ་འདྲ་ལ་ཕན་གྱི་འདུག་ཟེར་གྱི་འདུག་ཨ་ནི་དེ་སྔོན་འགོག་གི་ནུས་སྟོབས་ཟེར་གྱི་རེད་པ། ད་དེ་ཨི་མིའུ་ནི་ཊི་ལ་ཡིན་ནའི་ཡང་ཕན་གྱི་རེད་བྱས་བྱས་ད་ལྷ་སྨན་པ་རང་གིས་གསུངས་ཡོད་རེད། དེ་གིས་ཏན་ཏན་རང་ཕན་གྱི་འདུག་འདི་ང་ཚོའི་རྡ་རམ་ས་ལ་གཙོས་པའི་ས་གནས་ཁག་ལ་བགོ་འགྲེམས་བྱེད་ཡ་འདི་ང་ཚོ་འགོ་བཙུགས་བསྡད་ཡོད། ཚང་མ་ལ་འབྱོར་ཡོད་མདོག་ཁ་པོ་མ་རེད། ཡིན་ནའི་ཡང་ས་གནས་ཁག་ནས་ང་ཚོའི་འཕྲོད་བསྟེན་གོ་སྒྲིག་ཚོགས་ཆུང་ནས་བགོ་འགྲེམས་ཞུ་གི་རེད། དམིགས་བསལ་དགུང་ལོ་བགྲེས་པ་ཚོ་ལ་ང་ཚོས་གལ་ཆེན་པོ་ཞེ་པོ་བརྩིས་པའི་ཐོག་ནས་ཕུལ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ། ད་ཕྱི་རྒྱལ་ཁག་ལ་ཡོད་པའི་ཚོ་ལ་ད་ལྟའི་ཆ་ནས་ཨ་ནི་རྒྱ་གར་ནས་བདག་ཐོག་བཏང་ཡ་འདི་ཨ་ནི་ལམ་ཁ་དེ་གནས་སྐབས་རིང་འགག་བསྡད་བཞག་འདི་སོང་ཙང་བཏང་ཐུབ་ཀྱི་མི་འདུག་དེ་ཨ་ནི་ག་རེ་ཟེར་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་དེ་ཡིན། ད་དེ་ནས་ཨ་ནི་རྒྱ་གར་ལ་ཡོད་པའི་ཨ་ནི་ཕྱི་རྒྱལ་པ་སེ་ཡོད་མཁན་བོད་རིགས་ཚོ་ཁ་སང་ངོ་ཚོད་48་ནང་ལ་ཨ་ནི་མིང་ཐོ་ཚང་མ་འབྱོར་དགོས་ཡོད་ཟེར་ཡོང་དུས་ཧ་ལམ་ཕལ་ཆེར་ད་ཆ་ཚང་བཟོ་འདྲ་པོ་ཞིག་ཕལ་ཆེར་99%་འབྱོར་ཡོད་ས་རེད། ད་ཁོང་རྣམ་པ་ཚོ་ལ་ཞུ་ཡ་ལ། ཨ་ནི་རྣམ་པ་ཚོ་ནང་ནས་ཨ་ནི་སྙུང་གཞི་འདི་འདྲའི་ཞིག་བྱུང་བ་ཡིན་པ་ཡིན་ན་རེད། ད་ཆམ་པ་རྒྱག་ཡ་རེད། དམིགས་བསལ་ད་གློ་སྐམ་པོ་རྒྱག་ཡ། མིད་པ་ཚ་ཡ་དང་ཚ་བ་འབར་ཡ། ད་འདི་ནད་ཡམས་དང་འབྲེལ་བ་ཡོད་མཁན་གྱི་ད་སྙུང་གཞི་འདི་འདྲ་བྱུང་བ་ཡིན་ན་འཕྲལ་དུ་སྨན་ཁང་ལ་ཕེབས་རོགས་གནང་། བརྟག་དཔྱད་ངེས་པར་དུ་གནང་དགོས་ཀྱི་འདུག་རྒྱ་གར་ནང་ལ། གང་ལ་ཟེར་ན་ཨ་ནི་འདི་མ་གནང་ཚེ་མཇུག་མ་ནད་ཡམས་དངོས་གནས་འདི་རེད་ཅེས་བྱུང་བ་ཡིན་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཤག་སྨན་ཁང་ལ་བརྟག་དཔྱད་གནང་ག་འགྲོ་ཡ་འདི་ལ་འཚེར་སྣང་འདི་མ་གནང་རོགས་གནང་། གང་ཟེར་ན་ང་ཡིན་པ་ཡིན་ནའི་ཕྱི་ཟླ་3་པའི་ཚེས་1་ལ་འདིར་འབྱོར་ཡོད་ས་ཡོད། ད་ང་གཟིམ་ཆུང་མཇལ་ཁ་བཅར་དགོས་ཀྱི་ཡོད་རེད། མི་མང་པོ་ཞིག་ཐུག་དགོས་ཀྱི་ཡོད་རེད་པ། འདི་ཚོ་སྔོན་འགོག་ཆེད་དུ་ང་རང་བདེ་ལེགས་སྨན་ཁང་ཕྱིན་པ་ཡིན། ཌོག་ཊར་ཚེ་བརྟན་ལགས་ང་ཚོ་ཁྲག་བརྟག་དཔྱད་བྱེད་ཡ་རེད། ཨ་ནི་གང་ཟེར་གློག་པར་རྒྱག་ཡ་རེད། ཚ་བ་ལྟ་ཡ་རེད། ཆ་ཚང་ང་བྱས་པ་ཡིན། ང་སྲིད་སྐྱོང་ཡིན། ང་འདི་འཚེར་གྱི་འདུག་ཅེས་རྩ་ནས་བྱས་མེད། འདི་ང་འགན་ཡོད་རེད། ང་རང་ལ་མ་ན་ཡང་ང་རང་ལ་འགན་ཡོད་རེད། གཞན་ལ་ཨ་ནི་མ་འགོ་ཡ་གི་འགན་ཡོད་ཙང་ཨ་ནི་བརྟག་དཔྱད་བྱེད་དགོས་ཡ་དེ་ཆ་ཚང་བྱས་པ་ཡིན། འདི་སོང་ཙང་ད་ཁོ་ཚ་བ་འབར་བ་སོགས་འདི་འདྲ་གང་ཡིན་དགོས་ཀྱི་མེད། དེ་ཡིན་པ་ཡིན་ནའི་བྱེད་དགོས་དོན་འདི་གང་ཟེར་ན་སྔོན་འགོག་ཟེར་དེ་འདི་ཟེར་དགོས་རེད་པ། དེ་གས་ལ་ནི་འཚེར་སྣང་རྩ་ནས་མ་གནང་རོགས་གནང་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཕྱི་རྒྱལ་པཱ་སི་པོར་ཡོད་བྱས་རྒྱ་གར་ལ་བཞུགས་བསྡད་པ་ཚོ་གི་ད་བི་ཟ་བཟོ་ཡ་དེ་འདི་འདྲ་ཡོད་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་བྱས་ས་གནས་ཀྱི་FRO་ནས་ས་ཆ་འགའ་ཤས་ལ་བི་ཟ་རང་བཞིན་འགྱངས་འགྲོ་གི་འདུག་ཡིན་ནའི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་བསམ་པ་ཡིན་ན་ད་ལྟ་རང་ནས་སོ་སོ་སོ་གཞུང་ཚབ་ལ་འབྲེལ་བ་གནང་རོགས་གནང་། ཨེམ་བ་སི་ལ་འབྲེལ་བ་གནང་། ཨེམ་བ་སི་གི་དྲ་རྒྱ་ནང་ལ་རྡ་རམ་ས་ལ་ནས་ཡིན་པ་ཡིན་ནའི་རེད། ཧྥ་རན་སི་ནས་ཡིན་ནའི་རེད། དེ་ནས་ལུང་པ་འགའ་ཤས་ཅིག་གིས་རྡ་རམ་ས་ལ་རང་ནས་བྷས་ནས་བྱས་པའི་ཆ་ཚང་གྲ་སྒྲིག་བྱས་ལྡི་ལི་ལ་ཁོ་རང་ཚོ་མཉམ་མར་ཁྲིད་འགྲོ་ཡ་དང་ལྡི་ལི་ནས་སོ་སོ་སོ་ལུང་པ་ལ་བཏང་ཡ་གི་གོ་སྒྲིག་ཞུ་གི་འདུག་དེ་སོང་ཙང་ནི་སོ་སོ་སོ་གཞུང་ཚབ་ལ་འབྲེལ་བ་གནང་རོགས་གནང་། ད་དེ་ཡང་ཞུ་ཡ་ཡུན་རིང་དྲགས། མ་འོངས་པ་བི་ཟ་དང་དེ་རིགས་ཀྱི་དཀའ་ངལ་ཡང་འཕྲད་མི་སྲིད་པ་མ་རེད། དེ་སོང་ད་ལྟ་རང་ནས་གཞུང་ཚབ་ལ་ཨ་ནི་བཀའ་མོལ་གནང་ཡ་རེད། ཨ་ནི་ས་གནས་འགོ་འཛིན་བརྒྱུད་ནས་མཐུན་འགྱུར་རྒྱག་ཡ་དེ་འདྲ་ཡོད་ན་རྒྱག་གི་རེད། ཨ་ནི་FRO་བརྒྱུད་བྱས་དྲ་རྒྱ་བརྒྱུད་བྱས་བི་ཟ་རྒྱག་ཡ་དེ་འདྲ་ཡོད་ས་རེད། འདི་གས་ཡང་ཐུགས་ལ་ཉར་རོགས་གནང་བྱས་བྱས་ཞུ་ཡ་གཅིག་འདི་ཡིན། འདི་ནས་ད་ད་ལྟའི་ག་ཟེར་རེད། དུས་ཚོད་སྟོང་པ་འདི་ནང་ལ་སྤུ་གུ་མང་པོ་ཞེ་པོ་ཅིག་སོ་སོ་ནང་ལ་འབྱོར་བསྡད་ཡོད་རེད། ད་ཕ་མ་དང་སྤུ་གུ་བར་ལ་ནི་དུས་ཚོད་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་རང་སྦྱོང་གནང་དགོས་ཡ་འདི་གས་ཆ་ཚང་སྤུ་གུ་ཚོ་ལ་ཉིན་རེ་ཉིན་རེ་དུས་ཚོད་བཀག་བྱས་ཨ་ནི་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་པས་ཡང་ལྷོད་ཡངས་ཤོར་བྱས་ཟླ་བ་མང་པོ་ཅིག་སློབ་གྲྭ་ལ་མ་འགྲོ། སློབ་སྦྱོང་འཐུས་ཤོར་ཤོར་བ་ཡིན་ན་མཇུག་མ་སློབ་གྲྭ་སྒོ་ཕྱེ་བའི་སྐབས་ལ་ཨ་ནི་སློབ་སྦྱོང་འཐུས་ཤོར་འགྲོ་གི་རེད། དེ་སོང་ཙང་ང་ཚོའི་ཤེས་རིག་ལས་ཁུངས་བརྒྱུད་བྱས་ཨ་ནི་བོད་ཀྱི་བརྙན་འཕྲིན་རེད། ཨ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་སློབ་ཚན་ཁྲིད་ཡ་འདི་གས་ང་ཚོ་ད་ལྟ་བར་དུ་ཡོད་བཞག་པ་འདི་གས་ད་ལྟ་བླུགས་བཞག་བཞག་ཡོད་རེད། དེ་འཕྲོས་པའི་ཨ་ནི་རིམ་པས་ང་ཚོ་གིས་གོ་སྒྲིག་ཞུ་གི་ཡིན། འདི་གསན་རོགས་གནང་། འདི་གཟིགས་བྱས་སྤུ་གུ་ཚོ་ལ་ནི་ཡང་དུས་ཚོད་ངེས་ཅན་ཅིག་ཉི་མ་རེ་རེ་རང་སྦྱོང་གནང་བཅུག་ན་མ་གཏོགས་གཅིག་པའི་དམིགས་བསལ་ད་འཛིན་གྲྭ་10་པ་12་ད་མཇུག་མ་ལོ་བོར་ཌི་ཡིག་ཚད་བཏང་དགོས་ཀྱི་ཡོད་རེད་པ། གལ་ཆེན་པོ་ཞེ་དྲག་རེད། མི་ཚེ་ནང་ལ་ནི་ག་ཟེར་རེད། ཡར་འགྲོ་དང་མར་འགྲོ་གི་ཡིག་ཚད་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ་འདི་གས་ཡང་འཐུས་ཤོར་འགྲོ་ན་ཡག་པོ་ཡོད་མ་རེད། འདི་ཨ་ནི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ད་འདི་ནས་ངས་མཐའ་མ་ཞུ་ཡ་གཅིག་འདི་ཡིན། ད་ག་ཟེར་རེད། ནད་ཡམས་འདི་རྐྱེན་གྱིས་ད་དངངས་འཚབ་ཆེན་པོ་དངངས་སྐྲག་ཆེན་པོ་ཨ་ནི་ཡང་གཅིག་ནད་ཡམས་འདི་ན་བ་ཡིན་པ་ཡིན་ན་ཨ་ནི་ཡང་ག་ཟེར་རེད། སྦས་གསང་བྱས་བཟོ་འདྲ་བ་དང་དེ་འདྲའི་གནང་མཁན་འགའ་ཤས་ཡོད་ས། ཕྱོགས་གཅིག་ཐུགས་ཁག་ཆེ་ཡོད་མ་རེད། ད་འགོས་ནད་ཡིན་ཙང་ནང་མི་དེ་ལ་འགོས་ཤག་ལབ་པ་ཡིན་ན་ཡང་ཁྱིམ་མཚེས་ཚང་མ་ཅིག་ཞེད་སྣང་དང་དེ་གའི་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཐུགས་ཁག་ད་ཆེ་མི་འདུག་ཡང་ངས་ཞུ་ཡ་གཅིག་ལ་དེ་འདི་ད་ཝུ་ཧན་ནས་ཁྱབ་པའི་ནད་ཡམས་འདི་ད་ཁོ་རོ་ན་བྷའི་རུ་སི་ཟེར་བ་ཡིན་ན་ཡང་ད་འདི་ཆམ་པ་ཅིག་རེད། ད་ཆམ་པ་རེད། ད་ཆམ་པ་ནས་ཆམ་པ་སྡུག་ག་ཅིག་རེད། ད་དེ་ད་ལྟ་སྨན་བཅོས་མེད་ཙང་ཨ་ནི་འགོས་ཀྱི་ཡོད་ཙང་ཉེན་ཁ་རྩིས་བསྡད་དགོས་པ་རེད་མ་གཏོགས། ཡང་ན་ཚ་འདི་ག་ཟེར་རེད། འགོས་པ་ཡིན་པ་ཡིན་ན་ཨ་ནི་ངོ་ཚ་དགོས་ཅིག་དང་སྤམ་ཤོར་དགོས་ཅིག་དང་གཉའ་ཆག་དགོས་འདི་གང་ཡོད་མ་རེད། འཛམ་གླིང་ནང་ལ་མི་ཁྲི་ཕྲག་དང་ཁྲི་ཕྲག་ད་ས་ཡ་བརྒལ་བ་ན་གི་ཡོད་དུས་སྐབས་ལ་ནི་བོད་པའི་མི་ལ་ན་གི་རེད། ད་འདི་ཁོ་ན་ཚ་གཅིག་རེད། འདི་ན་གི་རེད། ན་བ་དེ་སོ་སོ་ནོར་འཁྲུལ་རྩ་ནས་མ་རེད། སོ་སོ་གི་ཞབས་འདྲེན་ཞུས་ནས་ན་ཚ་ན་བཞག་པའི་འདི་འདྲ་ཡིན་པ་ཡིན་ན་སྦས་གསང་བྱེད་དགོས་གཅིག་ཡོད་རེད་བ། ད་འདི་རྩ་ནས་མ་རེད། འཛམ་གླིང་ནང་ལ་བོད་མི་ས་ཡ་6་ཡོད་རེད། ཡོད་པ་ནང་བཞིན་ན་ཚ་འདི་འཛམ་གླིང་ཡོངས་ལ་ཁྱབ་ཀྱི་ཡོད་རེད། ད་ས་ཡ་བརྒལ་བ་ན་འགྲོ་དུས་སྒང་ལ་བོད་རིགས་ལ་ན་གི་རེད། ན་བ་ཚ་བའི་གཞུག་ལ་ད་འདི་ལ་ཁྱིམ་མཚེས་ནས་བརྩིས་པའི་བོད་པ་སོ་སོ་ཡིན་པ་ཡིན་ནའི་ཡང་ཁྱིམ་མཚེས་ཡིན་ནའི་བོད་པའི་སྤྱི་ཚོགས་ནས་ཡིན་པ་ཡིན་ནའི་ད་འདི་སྡུག་ཅག་ཅིག་ཡིན་པ་ཅིག་དང་ཅིག་ཡོད་རེད་བ། ད་དངངས་སྐྲག་ད་ཞེ་པོ་ཅིག་སྐྱེ་དགོས་པ་དེ་འདྲ་ཡིན་པ་ངོས་འཛིན་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་སྐྱེས་པ་ཡིན་ན་སོ་སོའི་སེམས་ལ་སོ་སོ་དཀའ་ངལ་འཕྲད་ཡ་ཅིག་མ་གཏོགས་གང་ཡོད་མ་རེད། འདི་སོང་ཙང་ནི་ཕར་ཚུར་བཀའ་མོལ་གནང་བའི་སྐབས་ལ་ཡིན་ནའི་ཡང་ཅིག་སེམས་གསོ་གནང་དགོས་ཡ་ཅིག་ཡོད་རེད་བ། འདི་ན་ཚ་འདི་ཆམ་པ་ཅིག་ཡིན་པ་ཆམ་པ་སྡུག་ག་ཅིག་ཡིན་པ་ད་ལྟ་སྨན་བཅོས་མེད་པ་ལ་བརྟེན་ནས་སྨན་བཅོས་མེད་པ་ལ་བརྟེན་ནས་ད་འགོས་ནད་འདི་ཆགས་ཀྱི་ཡོད་པ་རེད། འདི་འདྲས་ཅིག་ངོས་འཛིན་རོགས་གནང་བྱས་བྱས་ཞུ་ཡ་ཡིན། དེ་མ་གཏོགས་ཡང་ན་ཚ་ཅིག་ན་འདི་སྒང་ལ་དངངས་སྐྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ད་འདི་སྒང་ལ་སྤྱི་ཚོགས་དང་གང་ཅིའི་ཐད་ནས་མེད་འཚེར་སྣང་དང་ཞེ་པོ་བྱས་པ་ཡིན་ན་ད་འདི་དཀའ་ངལ་ཆེན་པོ་སོ་སོ་སོ་དཀའ་ངལ་ཆེན་པོ་ཞེ་པོ་ཆགས་ས་རེད། ཡང་ན་སྤྱི་ཚོགས་སྤྱི་ཡོངས་ནས་ང་ཚོ་བསམ་བློ་བཏང་སྟངས་ཅིག་རེད་ད། འདི་ཡང་ཕར་ཚུར་ཕྱར་གྲུ་མཉམ་འདེགས་གནང་ཡ། སྡུག་སེམས་མཉམ་སྐྱེད་གནང་ཡ། ཕར་ཚུར་ཨ་ནི་རོགས་པ་གནང་དགོས་ཡ་འདི་ད་ལྟའི་ཆ་ལ་ཨ་ནི་ཤིན་ཏུ་གལ་ཆེན་པོ་ཞིག་རེད་ཤག་གཙོ་ཆེ་ཤོས་ད་གོང་ས་མཆོག་བཀའ་སློབ་གཙོས་པའི་བླ་ཆེན་ཁག་གི་བཀའ་སློབ་འདི་གའི་ཡིད་ལ་བཅངས་པའི་ཐོག་ནས་ད་སེམས་ཁམས་ཐོག་ནས་ང་ཚང་མས་རྩ་ཆེན་པོ་བརྩི་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཨ་ནི་ངས་ཞུ་ཡ་གཙོ་བོ་འདི་འདྲས་ཅིག་ཡིན། ཨ་ནི་ད་ག་ནང་བཞིན་ད་དེ་ང་རང་བསམ་ཚུལ་གཅིག་ག་རེ་སླེབས་འདུག་ཟེར་ན། ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ང་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཡུ་རོབ་རྒྱ་གར་འཛམ་གླིང་ཡོངས་ལ་ཡོད་རེད། ནད་ཡམས་འདི་གིས་ཡང་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཨ་ནི་བོད་པ་ལ་ཤ་ཞེན་ཡོད་མཁན་མང་པོ་ཅིག་དངངས་འཚབ་སྐྱེས་བསྡད་པའི་སྐབས་ལ་ཁོ་རང་ཚོ་ལ་ཨ་ནི་ཡང་ང་ཚོ་གི་ད་སྡུག་སེམས་མཉམ་སྐྱེད་ཡོད་བྱས་བྱས་ནི་ཅིག་བཤད་ན་ཡག་པོ་འདུག་ཞེས་གསུང་གི་འདུག་འདི་སོང་ཙང་ to our friends around the world, to all the Buddhist practitioners, generally to the people around the world, those who are suffering from the coronavirus which originated in Wuhan in China, I would like to say, you know, we feel we are with you. Please stay strong and Take care of yourself. Prevention is better than cure as far as this virus is concerned. So take all the precautionary measures issued by your respective governments and be careful and be safe and be strong. We will never forget your kindness and support for the Tibet and Tibetan people and Tibetans around the world, as we always do. We wish you all the best and we pray that no one gets sick. And then if you do, please do take care of yourself. And we just want to say thank you for all your support and be strong and be careful. Thank you.